དེ་རིང་བཞུགས་སྒར་ཉེ་འདབས་ནོར་བུ་གླིང་གར་རྟེན་གཞི་བྱས་པའི་ཇོ་ནང་དུས་འཁོར་ལྷ་ཁང་གི་མདུན་ཐང་དུ། ཇོ་ནང་རྒྱལ་ཚབ་སྐབས་གཉིས་པ། མཁན་སྤྲུལ་རྡོ་རྗེ་སློབ་དཔོན་ངག་དབང་ཆོས་ཀྱི་སྣང་བ་རིན་པོ་ཆེ་མཆོག་གིས་ཁྲི་སྟོན་མཛད་སྒོ་བསྐྱངས་གནང་སོང་། ཁྲི་སྟོན་གྱི་མཛད་སྒོ་དེར་ཕྱི་ནང་གི་སྐུ་མགྲོན་དང་དད་ལྡན་པ་བརྒྱ་ཕྲག་ལྷན་འཛོམས་སར། རྒྱལ་སྤྱིའི་ཇོ་ནང་འགྲོ་ཕན་ལྷན་ཚོགས་དང་ཁྲི་སྟོན་བརྟན་བཞུགས་ཚོགས་ཆུང་གི་ཚོགས་གཙོ་བླ་མ་ཚུལ་ཁྲིམས་བཟང་པོ་མཆོག་གིས་མཛད་སྒོའི་ངོ་སྤྲོད་ཀྱི་གསུང་བཤད་གནང་བའི་སྐབས། དཔལ་ཇོ་ནང་གི་བསྟན་པའི་བྱུང་རིམ་དང་བྱེ་བྲག་ཏུ་སྤྱི་ལོ་2012ལོར་རྗེ་བཙུན་ཏཱ་ར་ནཱ་ཐའི་རྣམ་སྤྲུལ་ཁལ་ཁ་རྗེ་བཙུན་དམ་པ་རིན་པོ་ཆེ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་པའི་རྗེས་སུ། སྤྱི་ལོ་2014ལོར་ཇོ་ནང་འགྲོ་ཕན་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་བཞི་པའི་ཐོག་ཇོ་ནང་རྒྱལ་ཚབ་ཅིག་དགོས་པའི་གྲོས་མཐུན་བྱུང་བར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཀྱང་ཞལ་བཞེས་བཟང་པོ་ཐོབ་ཡོད་པ་མ་ཟད། ཇོ་ནང་རྒྱལ་ཚབ་ཀྱི་དུས་ཡུན་ལོ་ལྔའི་རིང་གནང་རྒྱུའི་སྤྱི་མོས་ཀྱི་གྲོས་མཐུན་བྱུང་བའི་བརྒྱུད་རིམ་ཁག་ངོ་སྤྲོད་གནང་བ་དང་འབྲེལ། ཕྱི་ལོ་2018ཟླ་12པའི་ཚེས་28དང་29ཡིན་གཉིས་ཉིན་གཉིས་རིང་ཕ་ཡུལ་ཇོ་ནང་འགྲོ་ཕན་ལྷན་ཚོགས་ཀྱི་ལོ་འཁོར་ཚོགས་ཆེན་ཐོག་རྒྱལ་ཁབ་ཕྱི་ནང་གི་ཇོ་ནང་བའི་གནད་ཡོད་མི་སྣ་ལྷན་འཛོམས་ཐོག་སྤྱི་མོས་ཀྱིས་བསྐྱར་དུ་ཇོ་ནང་རྒྱལ་ཚབ་ཐུགས་འགན་བཞེས་རྒྱུ་གསོལ་བ་ཕུར་ཚུགས་སུ་བཏབ་པ་བཞིན། ཞལ་བཞེས་གནང་སྟེ་ཇོ་ནང་རྒྱལ་ཚབ་སྐབས་གཉིས་པ་གཏན་འཁེལ་བྱུང་། ད་ལན་ཇོ་ནང་རྒྱལ་ཚབ་ཏུ་སླར་ཡང་ཕེབས་པའི་མཁན་སྤྲུལ་རྡོ་རྗེ་སློབ་དཔོན་ངག་དབང་ཆོས་ཀྱི་སྣང་བ་མཆོག་ནས་བླང་དོར་གྱི་བཀའ་སློབ་སྩལ་གནང་མཛད་པའི་སྐབས། སྤྱིར་སངས་རྒྱས་ཀྱི་བསྟན་པར་སྒྲུབ་བརྒྱུད་ཤིང་རྟ་བརྒྱད་ཡོད་སྐོར་བརྗོད་པའི་དུས་སུ། སྦྱོར་དྲུག་པ་ཞེས་པ་དེ་ད་ལྟའི་ཇོ་ནང་པར་གོ་གི་ཡོད་སྐོར་གྱི་རྒྱབ་ལྗོངས་རྣམས་རིམ་པས་ངོ་སྤྲོད་གནང་བ་དང་ཆབས་ཅིག་རིན་པོ་ཆེ་མཆོག་ནས་ད་ལྟ་ཇོ་ནང་གི་བསྟན་པ་ཉག་ཕྲ་བའི་དུས་སྐབས་སུ་ཕན་པ་བསྒྲུབ་རྒྱུ་དེ་གང་ཉིད་ཀྱི་བསོད་ནམས་ཡིན་དགོངས་ནས་ཐུགས་འགན་བཞེས་པ་ཞིག་ཡིན་པ་དང་། འདས་པའི་ནང་ཇོ་ནང་པའི་བསྟན་པ་དང་འབྲེལ་བའི་དཀའ་ངལ་ཕྲན་བུ་འཕྲད་ཡོད་ཀྱང་། ཆོས་བརྒྱུད་ཐམས་ཅད་ཀྱི་རྩ་བ་སངས་རྒྱས་ཀྱི་བསྟན་པར་ཐུག་པའི་དགོངས་པ་བཞེས་ཏེ། ཆོས་བརྒྱུད་ཕན་ཚུན་མཐུན་སྒྲིལ་དགོས་གལ་གཟིགས་ཀྱི་ཡོད་སྐོར་བཀའ་འདི་ལྟར་ཞིག་གནང་སོང་། སོ་སོ་རྒྱལ་བ་ཇོ་ནང་པ་ཡིན་པའི་ཆ་ནས་ཇོ་ནང་པའི་བསྟན་པ་ཤ་ཞེན་ལབ་ན་རེད། གང་ཐུབ་ཐུབ་ཀྱི་རྒྱལ་ལ་སྨོན་ལམ་རྒྱག་གི་ཡོད། གང་ཐུབ་ཐུབ་ཀྱི་ཅིག་ང་རང་གི་ངོས་ནས་བྱ་བ་སྒྲུབ་ཁུལ་འདྲ་བོ་བྱེད་ཀྱི་ཡོད། ཡིན་ན་ཡང་སོ་སོ་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་ཆགས་པའི་ཆ་ནས་རེད་མ་གཏོགས། གཞན་གྱི་བསྟན་པ་དང་གཞན་གྱི་ཆོས་རྒྱུན་ལ་སོགས་པ་ལ་ཅིག་མྱིང་ནས་སྨོད་པ་ལ་སོགས་པ་གི་ཨ་ནི་དེ་འདྲའི་གི་ད་སྔ་ལོག་རྟོག་འདྲ་བོ་རྩ་བ་ནས་བྱུང་མ་མྱོང་། ད་སྔ་ཡིན་ན་ད་ག་རང་ཡིན། མ་འོངས་པ་ཡིན་ན་དེ་ཆ་ནས་ཅིག་གང་ཐུབ་ཐུབ་གི་བསྟན་པ་སྤྱི་ལ་སོ་སོ་གི་བྱ་བ་སྒྲུབ་ཡག་གི་སྨོན་ལམ་རྒྱབ་གི་ཡོད་ཟེར། འོ་དེ་འདྲའི་ཅིག་གི་སྟེང་ནས་ད་ཚང་མ་ལ་ཞུ་ཡ་ཡིན། དེ་རིང་ཁྲི་སྟོན་གྱི་མཛད་སྒོ་དེའི་ཐོག་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཚམས་འདྲིའི་བཀའ་ཡིག་ཅིག་སྩལ་གནང་མཛད་འདུག་པས། སིམ་ལ་ཇོ་ནང་མ་དགོན་རྟག་བརྟན་ཕུན་ཚོགས་ཆོས་གླིང་གི་མཁན་སྤྲུལ་སྐྱབས་རྗེ་ཀུན་དགའ་ཆོས་འཕེལ་རིན་པོ་ཆེ་མཆོག་ནས་སྒྲོག་སྦྱང་གནང་བའི་སྐབས། དུས་ཀྱི་འཁོར་ལོའི་སྦྱོར་བ་དྲུག་གི། ཁྲིད་རྒྱུན་དག་མི་ཉམས་གོང་འཕེལ་དང་། འདི་ཕྱིར་དགེ་བའི་ཡིད་སྨོན་རྟག་ཏུ་བྱེད། ཤཱཀྱའི་དགེ་སྦྱོང་ཆོས་སྨྲ་བ། ཏཱ་ལའི་བླ་མ་བསྟན་འཛིན་རྒྱ་མཚོས། གཞན་ཡང་མགྲོན་གྱི་གཙོ་བོར་ཆེད་ཕེབས་གནང་བའི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས། སྤྱིར་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པའི་ཚོགས་ཆེན་ཞིག་གི་སྟེང་ཇོ་ནང་ཆོས་བརྒྱུད་དེ་བཞིན་ལྟ་བ་དང་བརྒྱུད་པའི་ཆ་ནས་རང་རྐང་ཚུགས་པའི་ཆོས་བརྒྱུད་ཅིག་ཡིན་པར་ངོས་འཛིན་གནང་བའི་རྗེས། འཛིན་སྐྱོང་བཀའ་ཤག་དང་ཆོས་རིག་ལས་ཁུངས་ངོས་ནས་དེ་དེ་བཞིན་གྱི་ངོས་འཛིན་དང་འབྲེལ་ཕྱག་ལས་གནང་བཞིན་ཡོད་སྐོར་གསུངས་པ་དང་ཆབས་ཅིག་ད་འཛིན་སྐྱོང་དང་འབྲེལ་བའི་གནས་ཚུལ་ཁག་ཅིག་ད་ཆོས་བརྒྱུད་གཞན་དང་ཅིག་མང་ཉུང་དང་དེ་འདྲའི་ཁྱད་པར་ཡོང་གི་རེད་མ་གཏོགས། གང་ལྟར་ཆོས་བརྒྱུད་གཞན་དང་ཅིག་གཅིག་པ་གཅིག་རྐྱང་བྱེད་ཡག་གི་ང་ཚོ་འཛིན་སྐྱོང་གི་ད་འབད་རྩོལ་ད་ལྟ་ཞུས་དང་ཞུ་མུས་ཡིན། ད་དུང་ཡིན་ནའི་མུ་མཐུད་ངེས་པར་དུ་ཞུ་ཆོག་པ་ཅིག་ཟེར་ནས་ཞུ་ཡག་འདུག་ཟེར་ཡིན། ད་གནད་དོན་རགས་པ་ཁག་ཅིག་ད་ང་རང་ཚོ་ལས་ཅིག་གི་ཁྲིམས་སྒྲིག་ལམ་དང་ཅིག་ཡོད་དུས་ཙམ་པ་ད་ཁྲིམས་ལུགས་བཟོ་ལྟ་ཆགས་ཀྱི་ཡོད་རེད། ཁྲིམས་ལུགས་དང་འབྲེལ་བའི་བཟོ་ལྟ་ཅིག་ཆགས་བསྡད་དུས། དེ་ཚོའི་ཐོག་ལ་ང་རང་ཚོ་ཕྱོགས་གཉིས་ཀ་ནས་ཕར་ཚུར་བསམ་ཤེས་གནང་དགོས་ཡ་བཟོ་ལྟ་ཅིག་འདུག་ཅེས་ཅིག་ཆགས་བསྡད་ཡོད་རེད། དངོས་གནས་བྱས་ན་འདི་མ་འགྲིག་ཡ་ག་ཡི་མེད་མཁན་ར་ཅིག་རེད་དེ། ད་ལྟའི་དུས་བབ་ཀྱི་གནས་སྟངས་ཀྱི་རྐྱེན་མང་པོ་ཅིག་གི་ཆ་ནས་ད་ལྟ་མཛད་དཀའི་རང་བཞིན་ར་ཅིག་ཆགས་བྱས་འདུག་ཅེས་ཅིག་ཐོགས་བསྡད་ཡོད་རེད། སྐུ་ངལ་དེ་ཚོ་ཡིན་ན་ཡང་ད་རིང་པོ་མི་ཐོགས་པ་སངས་ཐུབ་ཡག་གི་རེ་བ་ཞུ་གི་ཡོད། དེ་བཞིན་དམིགས་བསལ་སྐུ་མགྲོན་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས་རིན་པོ་ཆེ་མཆོག་སྐུ་སྒེར་དང་ཇོ་ནང་ཆོས་བརྒྱུད་དབར་གྱི་འབྲེལ་བ། དེ་བཞིན་རྒྱལ་ཚབ་རིན་པོ་ཆེ་མཆོག་གི་ཐུགས་གཤིས་དང་འབྲེལ་ནས་ཉག་ཕྲ་བའི་དུས་སྐབས་དེར་ཆོས་བརྒྱུད་དེར་རྒྱབ་སྐྱོར་གནང་མཁན་གཟིགས་ནས་ཕེབས་པ་ཞིག་དང་། ད་ཕྱིན་ཆད་ཡིན་ན་ཡང་ང་ཚོའི་ནང་བཞིན་ཧུར་ཐག་པ་ཐག་ནང་བཞིན་དགོན་པ་ཇོ་ནང་གི་བསྟན་པ་དེ་ཧྲག་ཐག་འཛིན་སྐྱོང་སྤེལ་གསུམ་ཡོང་ཐུབ་པ་ཅིག་ཡོང་བའི་ང་རང་སྨོན་འདུན་ཞུ་རྒྱུ་ཡིན། དེ་རིང་གི་མཛད་སྒོའི་སར་གཞན་ཡང་ཆོས་བརྒྱུད་གཞན་པ་ཚོའི་བླ་ཆེན་རྣམ་པའི་སྐུ་ཚབ་ཚོས་ཀྱང་གསུང་བཤད་དང་། བོད་གཞུང་ཟློས་གར་དང་མང་ཚོགས་བཅས་ནས་དགའ་སྟོན་གྱི་གཞས་སྣ་འཁྲབ་སྟོན་སོགས་ཀྱང་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།